རྒྱ་ནག་Reserve Bank གིས་ག་རེ་བྱེད་ཀྱི་ཡོད་རེད། ཉིན་ལྟར་རེ་བཞིན་ཡུའན or renminbi exchange rate འགྱུར་བ་བཏང་བསྡད་ཡོད་རེད། ཉིན་ལྟར་རེ་བཞིན། ག་དུས་དགོས་ཡོད་ན་ཁོང་ཚོས་འགྱུར་བ་བཏང་བསྡད་ཡོད་རེད། ཨ་རི་གིས་རྒྱ་ནག་ལ་ཅ་ལག་བཙོང་ཡས་དེ་བི་ལི་ཡན་150་རེད། རྒྱ་ནག་ནས་ཚུར་ཉོ་ཡས་དེ་བི་ལི་ཡན་450་རེད། ཧེ་ལོ་ཧེ་ལོ། བོད་རིགས་ཤ་ཁྲག་གཅིག་པ་ཡོངས་སུ་རྫོགས་པ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ད་རིང་འདིའི་སྒང་ལ་དཔལ་འབྱོར་རིག་པའི་གི་ཐོག་ལ་ཨ་ནི་སྒོ་ཁྲལ་འདི་ག་འདྲས་རྒྱག་གི་ཡོད་མེད། འཛམ་བུ་གླིང་གི་ནང་ལ་ཚོང་འབྲེལ་འདི་ག་འདྲས་འགྲོ་གི་ཡོད་མེད། དེ་འདྲས་རོབ་ཅིག་ཞུ་གི་ཡིན་རོ། གལ་སྲིད་ད་འདི་གི་ཡང་ཅིག་གི་མི་མང་གི་མཉེས་པོ་དེ་འདྲས་གནང་སོང་ན་མ་འོངས་པ་ལ་ཡང་ཡང་བསྐྱར་རིམ་པ་ཁ་ཤས་ཅིག་ཞུས་ནའི་འགྲིག་གི་རོ། ཡིན་ན་ངས་འདི་རྡོག་རྡོག་ཅིག་ཞུས་བཞག་ཡིན་རོ། ད་རིང་འདི་ལ། ད་སྒོ་ཁྲལ་ལབ་ཡས་དེ་ཉོ་ཚོང་བྱེད་ཡས་ཀྱི་ཨ་ནི་ཁྲལ་སྤར་ཡས་དེ་ལ་ཨ་ནི་ད་ལྟ་དེ་ལ་trade war ཟེར་གྱི་ཡོད་རེད། ད་ཚོང་གི་སྒོ་ཁྲལ་གྱི་དམག་ཟེར་ཡས་དེ། ད་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ད་རིང་འདི་ལ་གནད་འགག་ཅིག་ག་རེ་འཁེལ་ཡོད་རེད། ཌོ་ནལ་ཊམ་སྐབས་ལ་འདི་ཨ་ནི་ཁོས་ཀྱི་ད་ད་རིང་འདི་འདྲས་ལག་ལེན་བསྟར་དགོས་ཡས་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཨ་རི་དང་རྒྱ་ནག་དེ་འཛམ་བུ་གླིང་གི་ནང་ལ་ད་ཚོང་འབྲེལ་གྱི་ད་བསྟི་གནས་ཅིག་ཤུགས་ཆེ་ཤོས་ཅིག་ཉོ་ཚོང་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་རི་ཉོ་མཁན་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ཅ་ལག་བཙོང་མཁན་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ལོ་རེ་རེ་ལ་ཡ་ཉོ་ཚོང་བྱེད་དུས་སྒང་ལ་ཨ་ནི་རྒྱ་ནག་ལ་ཁེ་བཟང་དེ་ཧང་སང་ཡས་ཀྱི་ཧེ་བག་ཆེན་པོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཌི་ཕི་སིཊ་ཨ་རི་ལ་ཨ་ནི་ཌི་ཕི་སིཊ་དེ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཧེ་བག་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་རི་གིས་ད་རིང་སྒོ་ཁྲལ་དེ་སྤར་གྱི་ཡིན་ཞེས་བྱས་འདི་བཤད་ཡོད་རེད། གཉིས་པ་དེ་ད་ལྟ་བར་དུ་རྒྱ་ནག་གིས་ཨ་ནི་ཚོང་དེ་ཨ་རི་ལ་མ་དགོས་ཀ་མེད་རེད། ཨ་རི་གིས་རྒྱ་ནག་ལ་མ་དགོས་ཀ་མེད་རེད། ད་གཅིག་གིས་གཅིག་ལ་ཡ་བརྟེན་ནས་གཉིས་ཀ་ཨ་ནི་ཀ་མེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་གཉིས་ཀ་གཅིག་གིས་གཅིག་ལ་ཡ་བསྟུན་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། གཅིག་མེད་ན་གཅིག་འགྲིག་གི་ཡོད་མ་རེད། ད་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ནི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཚོང་པའི་གི་ཉོ་ཚོང་གི་ཚོགས་པའི་གི་སྤྱི་མཐུན་ཚོགས་པ་གི་ནང་ལ་རྒྱལ་ཁབ་200་ཅིག་གི་ནང་ཡོད་རེད་རོ། དེ་གི་ནང་ནས་ཨ་ནི་ཁྲིམས་སྒྲིག་གཞི་ཡོད་རེད། ཁོ་འདི་བརྒལ་ནས་ལས་ཀ་མང་པོ་ཅིག་བྱས་ནས་ཁོ་ཚོའི་གི་ཨ་ནི་ཁེ་བཟང་དེ་ཧེ་བག་ཞེ་པོ་ཅིག་བྱས། ཨ་རི་གི་དཀའ་ལས་བརྒྱབ་སྡོད་རྒྱུ་དེ་ཨ་ནི་གྲུབ་འབྲས་གང་ཡང་མེད་པ་བྱས་ཆུང་ཆུང་ཞིག་མ་གཏོགས། བྱས་ཙང་ཌི་ཕི་སིཊ་དེ་འདྲ་ཐོན་ཡོང་དུས་སྒང་ལ་ད་འདི་དྲང་པོ་ཁྱོན་ནས་མ་རེད་ཤག་མགོ་སྐོར་བཏང་ས་ལ་བཏང་། རྐུ་མ་རྒྱག་ས་ལ་རྒྱབ། རྒྱ་མི་གིས་འདྲ་མི་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱས་བྱས་རྒྱ་ནག་དེ་ཨ་ནི་ལུང་པ་ཁོ་རང་བཟོ་གྲྭ་བཟོས་ཤག་ད་ལྟ་ལུང་པ་གསུམ་ཡོད་རེད་རོ། དེ་གི་ནང་ལ་ཚང་མ་བཟོ་གྲྭ་ཆགས་ཏེ། ལོ་ངོ་བཅུ་ཕྲག་ལྔ་གི་རྗེས་ལ་རྒྱ་ནག་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། འཛམ་བུ་གླིང་གི་ནང་ལ་ད་ག་རེ་དགོས་ན་ཚང་མ་ཁོང་ཚོ་ལ་ཡོད་པ་བྱས། འཛམ་བུ་གླིང་གཞན་པ་ལ་ད་ཧེན་ཌི་ཀེབ་འདྲ་བོ་རེད། ད་རྐང་ཆག་ལག་ཆག་འདྲ་བོ་རེད། ཁོང་ཚོ་གཅིག་པུ་ཚང་བསྡད་ཡོད་རེད། ད་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད་ལབ་ན། བཟོ་གྲྭ་ཚང་མ་ཕ་གིར་ཡོད་པ་བྱས། ལུང་པ་ཚང་མ་གི་པེ་ཤ་འགྲོ་སོང་དང་ཨིན་ཝེསི་མེན་ཊི་ལབ་ཀྱི་རེད་བ། བེད་སྤྱོད་བཏང་ས་དེ་ཕ་གིར་བྱས། བཟོ་གྲྭ་དང་ཚང་མ་ཕ་གིར་བསྐྲུན་གྱི་ཡོད་རེད། ག་འདྲས་བྱས་ན་ཉམས་ཞིབ་ཆེན་པོ་ཅིག་བྱེད་དགོས་ཡོད་ན། དཔེར་ན་ཀམ་པུ་ཊར་སྒང་ལ་གློག་ཀླད་ཀྱི་ད་ཀླད་པ་སྒང་ལ་གྲུབ་འབྲས་ཆེན་པོ་ཅིག་ཐོན་ན། དཔེར་ན་artificial intelligence རེད་བ། མིས་བཟོས་རིག་ནུས་ཀྱི་དེ་འདྲས་ཅིག་ད་རི་སར་ཆི་བྱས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 ་AI འདི་ལ་བི་ལི་ཡན་བི་ལི་ཡན་འགྲོ་སོང་བཏང་ནས་ལ་མཐའ་མ་འདི་ལ་ཡ་ཨ་ནི་རྒྱ་ནག་གི་འོག་ལ་ཡ་བཟོ་སྐྲུན་བྱེད་ས་དེ་ཕ་གི་འགྲོ་གི་ཡོད་རེད། ད་དེ་འདྲའི་འགྲོ་དུས་སྐབས་ལ་ཁོང་ཚོས་ཀྱི་རྐུ་མ་རྒྱག་ནས་བེད་སྤྱོད་བྱེད་ལོག་པ་བཏང་གི་ཡོད་རེད། ད་དེ་འདྲའི་བྱས་ནས་དཀའ་ངལ་ཆེན་པོ་ཅིག་ཆགས་ནས་རྒྱ་ནག་དེ་ཧང་སང་གི་ཆེན་པོ་མེད་པ་ནས། ད་ད་ལྟ་རྒྱ་ནག་གིས་ཨ་རི་ལ་མ་འོངས་པ་ལ་ད་ཨ་རི་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་ཁོང་ཚོ་བླ་ཁ་ཡ་མེད་རྒྱུ་ཆགས་ཡ་རེད་ཤག་མགྱོགས་པོ་ རེད་བ། ཨ་ནི་དྲང་པོ་བི་ཡོད་མ་རེད་བ། དེ་འདྲའི་གི་གནས་སྟངས་ལ་ལྟ་ནས་གནས་སྟངས་ད་རིང་འདི་ལ་བབས་དགོས་ཡ་འདི་ཆགས་རེད། ད་ད་ལྟ་ཌོ་ནལ་ཊམ་གྱི་སྒོ་ཁྲལ་འདི་245སྤར་རྒྱུ་འདི་ཚོང་ཚང་མ་ལ་ལབ་ཀྱི་ཡོད་མ་རེད། ད་དུག་ལོག་ལ་ཟ་ཡ་འཐུང་ཡ་དང་དེ་ཚོ་ཚང་མ་ལ་ལབ་ཀྱི་ཡོད་མ་རེད། ཊེ་རེཌ་ནང་ལོགས་ལ་ཡ་ད་རིམ་པ་མང་པོ་ཅིག་ཡོད་རེད། དུག་ལོག་གི་སྡེ་ཚན་གཅིག་ང་རང་ཚོ་ཟས་འབྲུ་རིགས་སྡེ་ཚན་གཅིག་ཟ་ཡ་འཐུང་ཡ་གི་རིགས་སྡེ་ཚན་གཅིག་གློག་ཀླད་ཀམ་པུ་ཊར། AI chips རེད་བ། Semiconductor chips འདི་ཚོ་གི་རིགས་སྡེ་ཚན་གཅིག་ལྕགས་རིགས་མི་ནེ་རལ་གསེར་དངུལ་རིགས་ཀྱི་སྡེ་ཚན་གཅིག་འོ་དེ་འདྲའི་གི་སྡེ་ཚན་ཆེན་པོ་གཅིག་གི་ནང་ལ་ད་ལྟ་འདི་སྡེ་ཚན་གཅིག་དེ་གློག་རིགས་དང་འདིའི་རིགས་དེ་རེད་བ། ད་ག་འདྲ་ཆིབ་སི་རིགས་དེ་ཚོའི་རིགས་དེ་གི་སྡེ་ཚན་གཅིག་གི་ནང་ལ་ཨ་ནི་ཁྲལ་245སྤར་ཡིན་ལབ་ཡ་དེ་དེ་རེད། ཁྱེད་རང་ཚོ་འདི་ཚོང་གི་གནད་འགག་དེ་མཁྱེན་སོང་བ། ད་རིམ་པ་ཡོད་རེད། ད་གཅིག་ད་ལྟ་ཚོང་འབྲེལ་འདི་ཉི་མ་90བཀག་བཞག་རེད། ཚོང་ཡར་མར་རྒྱབ་ཡ་ཡོད་མ་རེད། ཚང་མ་ད་ལྟ་གྲུ་གཟིངས་ཀྱི་ད་སི་ཊེ་ཤན་ལབ་ཀྱི་རེད་བ། རེད་བ། ཧབ་སི། ཨ་ནི་མཚོ་གླིང་དེ་འདྲའི་ནང་ལ་ཚང་མ་བུང་ནས་བསྡད་ཡོད་རེད་ད་ལྟ། ད་དཀའ་ངལ་འདི་ཚང་མ་ལ་འཕྲད་ཀྱི་ཡོད་རེད། འཛམ་བུ་གླིང་ཚང་མ་ལ་ད་དོ་ཕོག་ཆགས་བསྡད་ཡོད་རེད། ཡིན་ནའི་དཀའ་ངལ་ཆེ་ཤོས་འདི་ད་ལྟའི་གི་གནས་སྟངས་འདི་ལ་ཡང་རྒྱ་ནག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་དང་ཨ་རི་གཉིས་ཀྱི་མི་འབོར་ལྟ་བ་ཡིན་ན། མི་འབོར་ཆེ་དྲགས། དཔལ་འབྱོར་འདི་བསྐྲུན་ཡས་འདི་གི་ཨ་ལོ་འདི་ཤུགས་ཆེན་པོ་རྒྱག་གི་ཡོད་རེད་བ། ཁོང་ཚོ་མི་འབོར་ལ་དཔག་པའི་འགྲོ་གི་ཡོད་ར། འགྲོ་སོང་པའི་དེ་གམ་འགྲོ་གི་ཡོད་ར། འགྲོ་དུས་སྒང་ལ་ད་ཁོང་ཚོ་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། བཟོ་གྲྭ་གནས་སྐབས་སྒོ་རྒྱག་དུས་སྒང་ལ་ལས་མི་ཚང་མ་ཕུད་དགོས་ཀྱི་ཡོད་རེད། འགྲོ་སོང་བཏང་ཐུབ་མ་རེད་བ། དེ་འདྲ་བྱས་ནས་བཟོ་གྲྭ་མང་པོ་སྒོ་རྒྱག་ཡོད་རེད། ད་ལྟ་གནས་སྟངས་འདི་ལ་མི་མང་མང་པོ་ཅིག་སྐད་འབོད་རྒྱག་གི་ཡོད་རེད། བཟོ་གྲྭ་མེ་སྤར་ཡོད་རེད། ད་དེ་འདྲའི་གནས་སྟངས་མང་པོ་ཅིག་ད་ལྟ་འགྲོ་བསྡད་ཡོད་རེད། ད་ཉི་མ་90སི་ཊེ་རེཊ་ཊེ་རིཕ། ད་ཉི་མ་90ཕོ་སི་ལབ་འདུག་ཨིན་ཇི་སྐད་དུ་མ་སོང་ན་ད་ལྟ་བཀག་བཞག་ཡོད་རེད། ད་ཚོང་འབྲེལ་བྱེད་མ་ཆོག་ཡ་གི་རེད་བ། ད་རྒྱ་ནག་གི་ཇུས་དེ་ཨ་རི་ལ་སྒུར་གི་མེད་མདོག་མདོག་རྫིག་པོ་བཤད་ནས་ད་ལྟ་ཡུ་རོ་པི་ཡན་མར་ཀེཊ་དང་ཨ་ནི་སའུ་ཐི་ཨེ་ཤི་ཡན་ཀན་ཊི་རིས་དེ་ཚོ་ལ་ཡ་ད་དམིགས་བཙུགས་ནས་ཨ་ནི་ད་ཕར་ཁ་ཕྱོགས་ཀྱི་འཆར་གཞི་སྟོན་གྱི་ཡོད་རེད། ཡིན་ནའི་དེའི་འཕྲལ་ཕུགས་རྒྱང་གསུམ་ལ་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་རི་འདྲ་བོ་གི་མར་ཀེཊ་ཉོ་ཚོང་འདི་གང་འདྲ་བོ་དེ་ཡུ་རོ་པི་ཡན་ཡིན་ན་ཞེ་དྲག་ཡོད་མ་རེད། དཔེར་ན་ཚོང་པ་ཆུང་ཆུང་ཅིག་དང་ཚོང་པ་ཆེན་པོ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ཚོང་པ་ཆུང་ཆུང་ཅིག་ག་ཚད་བར་དུ་ཉོ་ཐུབ་རེད། རེད་བ། ཡུ་རོ་པི་ཡན་ཡིན་ན་ག་ཚད་བར་དུ་ཉོ་ཐུབ་རེད། ཁོ་རང་ཚོ་གི་ཚད་ཅིག་མ་གཏོགས་ཉོ་ཐུབ་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་རྒྱ་ནག་གིས་ཞུ་ཞུ་བྱེད་ཐུབ་ཡ་ཡོད་མ་རེད་ད། རེད་བ། དེ་འདྲའི་ཁེ་བཟང་ཅིག་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ཁོས་ཁ་ཕྱོགས་འགྱུར་བ་བཏང་གི་ཡོད་པའི་སྐད་ཆ་རེད། ད་ཨ་རི་གི་ཌོ་ལར་དང་ཨ་ནི་ཡེན་གྱི་བར་དུ་ལ་ཡུ་ཨན་ལབ་རོ། ཡུ་ཨན། ཡེན་མ་རེད་ད། ཡུ་ཨན་རེན་མིན་པི། ད་འདི་རྒྱ་ནག་གི་པེ་ཤ་འདིའི་སྒང་ལ་རྩེད་མོ་རྩེ་གི་འགོ་བཙུགས་ཡས་དེ་སྔ་ཕྱི་བར་ནས་ཁོང་ཚོ་རྒྱབ་ལོགས་ནས་ད་མང་པོ་ཅིག་བྱས་བསྡད་དུས་སྒང་ལ་ཨ་ནི་ཨ་རི་ལ་དོ་ཕོག་མང་པོ་ཅིག་བཏང་གི་ཡོད་རེད། ད་རྒྱ་ནག་གིས་འདི་སྔོན་མ་ཚོང་བྱེད་པའི་སྐབས་ལ་པེ་ཤ་ཧང་སང་གི་ཁྱད་པར་འགྲོ་བའི་རྒྱུ་མཚན་གཅིག་འདི་རྒྱབ་ལོགས་ནས་ཁོང་ཚོ་གིས་མ་དྲང་བ་བྱས་དུས་ཚོད་གཅིག་གནད་འགག་གཅིག་འདི་ཆགས་བསྡད་རེད། པེ་ཤ། དཔེར་ན་རོ། ཌོ་ལར་གཅིག་ལ་ཡུ་ཨན་7དང་པེ་ཤ་30ཡིན་པ་ཡིན་ན། འདི་མར་ཌི་ཝའིཌ་བྱེད་ད་རོ། ཌོ་ལར་1000ལ་ཡུ་ཨན་7300ཆགས་ཡོད་རེད། ད་ཁོང་ཚོས་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་བདུན་དང་པེ་ཤ་གསུམ་ཡིན་ན་ཡུ་ཨན་རོ། ཌོ་ལར་གཅིག་ལ་ཡུ་ཨན་7དང་གསུམ་ཡིན་ན། ཁོང་ཚོས་གི་པེ་ཤ་དེ་རྩ་དེ་ཡར་བཅག་བྱས་རོ། ད་ཨ་རི་གི་ག་བྱེད་ཀྱི་ཡོད་རེད། ཨ་རི་གི་མི་མང་གི་པེ་ཤ་རྩ་ཆག་དུས་སྒང་ལ་ཌོ་ལར་འཕར་ཡོང་དུས་སྒང་ལ་ཌོ་ལར་གི་པེ་ཤ་དེ་གི་ཅ་ལག་མང་ང་ཉོ་ཡ་རོ། ཨ་རི་གི་ཉོ་རྐྱང་བྱེད་ཀྱི་ཡོད་རེད་ད། ཚོང་པ་གི་ཉོ་རྐྱང་བྱེད་ཀྱི་ཡོད་རེད། ད་འདི་ཉོ་རྐྱང་བྱེད་པའི་སྐབས་ལ་ཨ་ནི་པེ་ཤ་ཨ་ལོ་ཞུ་རྒྱག་ཡོང་གི་ཡོད་རེད་རྒྱ་ནག་གི། ཡིན་ཡང་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྒྱ་ནག་གི་ཚོང་རྐྱང་བྱས་ནས་པེ་ཤ་སྐོར་ར་རྒྱག་རྐྱང་བྱས། པེ་ཤ་རྩ་དེ་མར་ཁོ་རང་ཚོ་ག་ཅིག་ཡར་སྤར། ཁོང་ཚོ་ག་ཅིག་དེ་མར་པེ་ཤ་དེ་ཡོན་དེ་མར་དེ་བྱས་ནས་ཌོ་ལར་དེ་པེ་ཤ་མང་ང་ཉོ་ཡ་རག་ཡོད་རེད་བ། ད་ཁོང་ཚོ་ལ་པེ་ཤ་མང་ང་ཆགས་ཡོད་རེད། ད་ཉོ་རོགས་མང་ང་འགྲོ་སོང་བཏང་གི་རེད་བ། ཁེ་བོ་བེད་དུ་ལ་ནི། དེའི་རྒྱུ་མཚན་གཅིག་གནད་འགག་གཅིག་རེད། རྒྱ་ནག་གི་ཚོང་གི་རྒྱབ་སྟངས་དེ་རྐུ་མ་གི་ཐོག་ནས་མང་པོ་བྱས་ཡོད་རེད། པེ་ཤ་གི་ཐོག་ལ་མང་པོ་རྩེད་མོ་རྩེ་ཡོད་རེད། ད་ད་ལྟ་ཁོང་ཚོ་གི་གདོང་གཏུག་བྱེད་ས་ཡོད་ན་མེད་ན་དེ་ཡུའན་ནང་ལ། ད་ད་ལྟ་ཡུ་རོ་པན་དང་དེ་བ་ལ་ཡ་ཊེ་རེཌ་བྱེད་དུས་སྒང་ལ། ཚོང་འབྲེལ་བྱེད་དུས་སྒང་ལ་ང་ཚོས་པེ་ཤ་ག་བྱེད་ཀྱི་ཡིན། ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལ་ཌོ་ལར་སྒང་འགྲོ་དགོས་ཀྱི་རེད། ཌོ་ལར་སྒང་འགྲོ་དགོས་ཀྱི་རེད། ཚོང་འབྲེལ་ཚང་མ། ཌོ་ལར་དེ་མེན་ཅིག་ཆགས་བསྡད་ཡོད་རེད་བ། ད་རྒྱ་ནག་གིས་ཌོ་ལར་མ་ཡིན་པ་གི་ལས་ཀ་ཅིག་ནང་ལོགས་བྱེད་བསྡད་ཡོད་རེད། ད་ར་ཤི་ཡ་དང་དཀའ་ལས་རྒྱག་གི་ཡོད་རེད། ད་ཁོང་ཚོ་གི་བར་ལ། ད་འདི་ད་ལྟ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ག་ལེ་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 དེ་རྒྱུན་རིང་པོའི་རྗེས་ལ་ཁོ་ཁ་ཕྱོགས་ཅིག་འགྱུར་བ་ཐེབས་སྲིད་ཀྱི་རེད་བ། ད་ལྟ་བར་ལ་ཡ་ད་ཊམ་དང་རྒྱ་ནག་གི་བར་ལ་གི་སྐྱོན་ཆེན་པོ་དེ་མ་འོངས་པ་འཕྲལ་ཕུགས་རྒྱང་གསུམ་ལ་ང་ཚོ་སུ་གང་གིས་བཤད་ཐུབ་ཀྱི་ཡོད་མ་རེད། ད་ག་འདྲས་ཆགས་འགྲོ་ཡོད་མེད་གནས་སྟངས་དེ། རྒྱ་ནག་སྡུག་ག་ཆགས་ཀྱི་རེད། ཡང་ན་ཨ་རི་སྡུག་ག་ཆགས་ཀྱི་རེད། གནས་སྟངས་དེ་བཤད་ཐུབ་ཡོད་མ་རེད། ཡིན་ནའི་ད་ད་ལྟའི་གནས་སྟངས་འདི་ལ་དཀའ་ངལ་གཉིས་ཀ་ནས་ཆགས་བསྡད་རེད། འདི་རེད། ད་ན་ནིང་ལོ་ཡུ་ཨེས་ལ་ཊེ་རེཌ་ཌི་ཕི་སིཊ་ག་ཚོད་རེད། 295 billion US dollar། ད་ལྟ་ཅའི་ན་གི་ཨེ་ནུ་ཨལ་ཨེགས་པོར་ཊི་ཡོད་ར་ལོ་ལ་དེ་ཅིག་བཅར་ཏེ་གཟིགས་དང་། ད་ཡུ་ཨེས་གི་ཊེ་རེཌ་དེ་གཟིགས་དང་། ཅའི་ན་དེ་ད་ལྟ་དེ་ཐིག་དམར་པོ་དེ་རེད། ཡུ་ཨེས་དེ་གྷི་རིན་དེ་རེད། སྔོན་མ་དང་བར་ལ་ཡ་ཨེགས་པོར་ཊི་ག་ཚོད་ཁྱད་པར་འགྲོ་འདུག་ད་ལྟའི་གི་གནས་སྐབས་ལོ་ཁ་ཤས་ཀྱི་རིང་ལ་ག་འདྲ་ཆགས་འདུག་བྱས་ཙང་ཌོ་ནལ་ཊམ་སྐད་རྒྱག་ཡ་དེ་གནས་སྟངས་གཅིག་དེ་རེད། བྱས་ཙང་འདི་ཚོ་ཚང་མ་ལྟ་ནས་ད་ལྟ་ཊམ་གྱིས་བཤད་དགོས་ཡ་དེ་ཅའི་ན་ཊེ་རེཌ་དེ་ཨན་ཕེར་རེད་ཤག་ཟེར་དེ་རྒྱུ་རྐྱེན་གཙོ་བོ་ཅིག་མང་པོ་ཅིག་དེ་ལ་ཐུག་བསྡད་ཡོད་རེད། ད་ཞོར་དུ་གཅིག་འདི་ཞུ་སྙིང་བྲོ་སོང་། རྣམ་པ་ཚོ་ལ་ད་ལྟ་ཨོན་ལའིན་གྱི་བི་ཛི་ནེས་རྒྱ་ནག་ནས་ཡིན་པ་དེ་འདྲ་སྐད་གྲགས་ཆེན་པོ་མང་པོ་འདུག་ཨ་ལི་བྷ་བྷ་ལབ་ཡ་ད་དེ་ད་ལྟ་གནས་སྐབས་དེ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཊེ་མུ་ལབ་ཡ་དེ་གཅིག་བྱས། དེ་ནས་ད་ལྟ་ཤིན་ལབ་ཡ་དེ་གཅིག་བྱས། ཨོན་ལའིན་གྱི་ད་ཅ་ལག་ཉོ་ཚོང་བྱེད་ས་ཡོད་ན་མེད་ན་ཅིག་དེང་སང་གི་ཊེན་ཌིང་བི་ཌི་ཡོ་ཚང་མ་ལྟ་ད་ཊེ་མུ་ལབ་ཡ་དང་ཤིན་ལབ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཚོ་གི་བི་ལི་ཡོན་བི་ལི་ཡོན་ཌོ་ལར་ཁོ་ཚོས་གི་ཚོང་འབྲེལ་བྱེད་ཀྱི་ཡོད་རེད། ད་འདི་རྒྱ་ནག་ནས་རེད་ཚང་མ། རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་འདི་ཚོ་ཚང་མ་ཊེགས་ཕི་རི་སྒང་བྱེད་ཀྱི་ཡོད་རེད། ག་འདྲ་བྱེད་ཀྱི་ཡོད་རེད་ཊེགས་ཕི་རི། ཊེ་མུ་དང་ཤིན་འདི་ཚོ། ཨ་མེ་རི་ཀ་གི་ཚོང་འབྲེལ་གྱི་ཚོང་ལམ་གྱི་ནང་ལ་ག་རེ་གསལ་བསྡད་ཡོད་རེད་ལབ་ན། World Trade Organization། སུ་ཝི་ནིར་རིགས་འདི་ཌོ་ལར་800་གི་ནང་ལོགས་ལ་ཁྲལ་མེད་ཚོང་འབྲེལ་ནང་ལ། འདི་ཡོད་རེད། ད་རྒྱ་ནག་གིས་འདི་བེད་སྤྱོད་ག་འདྲ་བཏང་གི་འདུག་ཟེར་ཡ། འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན། སུ་ཝི་ནིར་ལབ་ན། ང་ཚོ་ལུང་པ་གཅིག་ལ་འགྲོ་ན། དཔེར་ན་པེ་རིས་ལ་འགྲོ་གི་ཡོད་ན། པེ་རིས་ལ་འཁྱམ་ག་འགྲོ་དུས། མང་ཆེ་གི་མི་དེ་ཚོ་གི་དྲན་གསོ་ལ་ཡ། ཨ་ནི་སོ་སོའི་གི་ཕ་གི་ལུང་པ་དེ་ལ་འགྲོ་བའི་གི་དྲན་གསོའི་གི་ཅ་ལག་ཞིག་ཉོ་གི་འདུག་བ། མཚན་རྟགས་ཅིག་ཕ་གི་ག་ས། དཔེར་ན་ཨེ་ཕེལ་ཊ་ཝར་གི་དེ་ད་ལྟ་ཊ་ཝར་དེ་གི་ཨ་ནི་འདྲ་བོ་ཅིག་བཟོས་བཞག་རྒྱུ་དེ་འདྲའི་ད་decorated things དེ་ཚོ་ཡ་ཨ་ནི་ཉོས་བྱས་ཁྱེར་དེ་ཚོ་སྒོར་མོ་800་གི་ནང་ལོགས་ལ་ཁྲལ་ཡོད་མ་རེད་རེད། བྱས་དུས་ད་རྒྱ་ནག་གིས་ག་བྱེད་ཀྱི་ཡོད་རེད། འདི་ཚོ་ད་ལྟ་ཊེ་མུ་དང་འདི་ཚོ་གིས་ཅ་ལག་ཨོ་ཌར་མི་ལི་ཡོན་མང་པོ་དེ་འདྲ་ལེན། ད་འཛམ་བུ་གླིང་ག་ས་ག་ནས་ཨོ་ཌར་ལེན་གྱི་ཡོད་རེད། རྒྱ་གར་ནས་དུག་ལོག་ལེན་གྱི་ཡོད་རེད། དེ་ལ་ཉིན་གུང་ཀམ་པུ་ཊར་ཉོ་གི་ཡོད་རེད། ཨོ་ཡ་ཀེམ་ར་ཅ་ལག་དེ་འདྲ་ཉོ་གི་ཡོད་རེད། ད་འདྲ་མི་འདྲ་ཉོ་གི་ཡོད་རེད་བ་ད། རྒྱ་ནག་གིས་འདི་ཨོ་ཌར་ཚང་མ་ལེན་ཚར་བ་དང་ད་ལྟ་ཊེ་མུ་ལབ་མཁན་འདི་གིས་ཉོས། ཉོས་ཚར་བ་དང་ཁོང་ཚོ་གི་ཤིབ་ཀོན་ཊེ་ནར་རེད་རོ། གྲུ་གཟིངས་ནང་ལ་ད་ནོར་ཐ་ཨ་མེ་རི་ཀ་ལ་འགྲོ། ད་འདི་ང་རང་ཚོ་གི་ཨ་རི་ཁེ་ན་ཌ་མེག་སི་ཀོ་འདི་གཡས་གཡོན་ཚང་མ་ག་ཅིག་ཁོང་ཚོ་བི་ལི་ཡོན་ཁོ་ར་ཡ་ཨ་ནི་ཁེ་ན་ཌ་དང་མེག་སི་ཀོ་ལ་བཏང་གི་ཡོད་རེད། ཁེ་ན་ཌ་ལ་གཅིག་མེག་སི་ཀོ་ལ་གཅིག་ལ་ག་རེ་ཡོད་རེད་ལབ་ན་ཁོང་ཚོ་གི་ཝེར་ཧའུ་སི་ཡོད་རེད། བཟོ་གྲྭ་ད་ཅ་ལག་བླུགས་ས་གི་ཁོང་ཚོ་གི་བཟོ་གྲྭ་དེ་ལ་ཡོད་རེད། དེ་ཅ་ལག་བླུགས་ས་དེ་ནང་ལ་ད་རྐྱང་བྱས་མེག་སི་ཀོ་དེ་ད་མི་རེ་རེ་གི་ཨོ་ཌར་དེ་མར་བཤིག་ནས་བོགས་ཆུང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 ་བཟོས་ནས་ འདི་ནས་བཏང་གི་ཡོད་རེད། ཀེ་ན་ཌ་ནས། ད་ཀེ་ན་ཌ་ནས་ཨ་རི་ལ་བཏང་། ཀེ་ན་ཌ་ནས་ད་འདི་གཡས་གཡོན་ཚང་མ་བཏང་གི་ཡོད་རེད། ད་མེག་སི་ཀོ་ནས་མེག་སི་ཀོ་གཡས་གཡོན་མངའ་སྡེ་ཚང་མ་ལ་བཏང་གི་ཡོད་རེད། ད་འདུག་བྱས་བྱས་བཏང་གི་ཡོད་རེད། ད་འདི་མར་བགོ་བཤའ་ཞིག་ཡོང་དུས་ག་ལ་རྡོ་རྗེ་བསྟན་འཛིན་བཀྲ་ཤིས་ཁོང་ཚོ་ཚང་མས་ཅ་ལག་ཏིས་ཏིས་སི་ཉོས་ར། གཅིག་གིས་ཀེམ་ར་ཉོས་ར། གཅིག་གིས་གོས་ཐུང་ཉོས་ར། གཅིག་ད་འདི་དབྱེ་བ་གཅིག་ཡོད་རེད་བ། བྱེད་དུས་ག་ལ་ཁྲལ་སྤྲད་ཀྱི་ཡོད་མ་རེད། ད་under$800་ཆགས་བསྡད་རེད། ད་ཁོང་ཚོ་གིས་འདི་འདྲས་བཙུགས་ཤེས་རེད་ད། ད་དཔེ་ཁོ་རང་དེ་འདྲས་བྱས་ནས་ཁོང་ཚོ་གི་མོ་བིང་ཅིག་འགྲོ་གི་ཡོད་རེད། ད་ག་ནང་ད་གྲུ་གཟིངས་ད་ད་ལྟ་བར་དུ་རོ་100%་ནས་70%་གྲུ་གཟིངས་དང་གྲུ་གཟིངས་ཀྱི་ཧབ་ཚང་མ་གནས་སྟངས་ཚང་མ་བཟོས་བཞག་རྒྱུ་དང་སྒྲིག་བཞག་རྒྱུ་ཚང་མ་རྒྱ་ནག་གི་རེད། ད་ཌོ་ནལ་ཊམ་གྱིས་རྒྱ་ནག་ལ་ཚོང་འབྲེལ་མེད་པ་བཟོས་པ་ཡིན་ན་ཅ་ལག་ཉོ་ཚོང་བྱེད་ས་ཡོད་མ་རེད་ད། ད་ཁོས་ག་ལབ་དགོས་རེད། ངས་བཟོ་གི་ཡིན་ལབ་དགོས་རེད་འདི་ད། ངས་བཟོ་ག་འདྲས་བཟོ་གི། བསམ་བློ་བཏང་ཡ་རོ། ཀོན་ཊེ་ནར་ཤིབ་རོ་ཉི་མ་ལ་ཡ་སྟོང་ཕྲག་འགྲོ་གི་ཡོད་རེད་ད། ཝེ་སེལ་དང་ཤིབ་སྣུམ་གྱི་འགྲོ་གི་ཡོད་རེད། ད་ཚོང་འབྲེལ་ཚང་མ་རོ་གྲུ་གཟིངས་ནས་འགྲོ་གི་ཡོད་རེད། ཅ་ལག་ཚང་མ། 100%་ནས་90་གྲུ་གཟིངས་ནས་འགྲོ་གི་ཡོད་རེད། མཚོ་གླིང་ནས་འགྲོ་གི་ཡོད་རེད། རོ། དེ་ཚོ་གི་གནད་འགག་ཚང་མ་རྒྱ་ནག་གིས་བཟོས་བཞག་རྒྱུ་རེད་ཚང་མ། གནམ་གྲུ་ད་གང་ལྟར་ཆེ་རིགས་ཆེ་ཚད་ཚང་མ་ཁོང་ཚོས་བཟོས་བཞག་ཚོང་འབྲེལ་ཟེར་ཡ་དེ་ཚོང་དེ་ཨ་ནི་ཚོང་ལ་རིམ་པ་མང་པོ་ཡོད་པ་ཅིག་བྱས། རྒྱབ་དུས་སྒང་ལ་ཚང་མ་ཌོ་ལར་སྒང་རྒྱབ་དུས་སྒང་ལ་ཨ་ནི་ལུང་པ་སོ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 ་གིས་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། དཔེར་ན་ཁེ་ན་ཌ་ཨ་རི་ད་དེ་ཚོ་སོ་སོ་ལུང་པ་ཡོད་རེད་བ། རྒྱ་གར་ད་དཔེར་ན་ང་རྒྱ་གར་ཡིན་ན་རྒྱ་གར་ནང་གི་ལོ་གི་ད་ལོ་ལོ་གི་ཟ་ཡ་འཐུང་ཡ་རིགས་ཀྱི་ཉོ་རྒྱུ་འདི་གམ་འདུག་སྒོར་མོ་100་རེད་ཤག་ཚོང་རྒྱུ་ཕར་སྒོར་མོ་1000་འདུག་སྒོར་མོ་900་འདི་སར་པ་ལས་འདི་འདྲས་ཅིག་ཆགས་བྱས། ཨ་ནི་ཁོང་ཚོ་གི་འདི་ཨིམ་པོར་ཊི་ཨེགས་པོར་ཊི་འདི་མའི་ནས་བྱས་ནས་ཌོ་མེས་ཊིག་ཚང་མ་མར་མའི་ནས་ཀལ་ཀུ་ལེཊ་བྱས་ནས་ཌི་ཝའིཌ་བྱས་ནས་བརྒྱ་ཆ་ལ་བགོ་ཡོང་དུས་སྒང་ལ་ཨ་ནི་GDP་ཐོན་ཡོང་གི་རེད། རྒྱལ་ཁབ་ཕྱུག་ལོས་ག་ཚོད་ཡོད་མེད། ཁེ་བཟང་ག་ཚོད་རག་ཡོད་མེད་ད་རིང་འདི་ལ་འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་ད་དཔེར་ན་འདི་འདྲ་བོ་བྱས་ན་རོ་རྒུན་འབྲུམ་ཡོད། འདི་ང་རང་ཚོ་གི་ལུང་པ་སོ་སོ་སོ་གི་བེང་རེད། ད་འདི་ངའི་སྔོན་གྱི་བི་ཌིའོ་ལྟ་བ་ཡིན་ན་ཁྱེད་རང་ཚོ་ཧ་གོ་རེད། Federal Reserve Bank སོ་སོ་སོ་ལུང་པ་གི་བེང་གི་པེ་ཤག་འདི་འདི་རེད་ད། དེ་ལ་ད་བེང་ང་རང་ཚོ་ཆ་ང་ཆུང་ངུའི་བེང་ཡོད་རེད་བ། དེ་ཚོ་ཚང་མ་ད་རི་ཊེ་ལར་བེང་ཆགས་ཀྱི་ཡོད་རེད་བ། འདི་ང་ཚོའི་གི་རྒྱལ་ཁབ་ཀྱི་བེང་འདི་རེད། འདི་གི་སྟངས་འཛིན་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་པེ་ཤག་ཚད་ཅིག་ཡོད་རེད་བ། ད་འདི་ག་ཅིག་ང་ཚོ་ལུང་པ་གི་པེ་ཤག་ཚད་རེད། འདི་གི་སྒང་འགྲོ་སོང་ན་ང་ཚོ་ལ་ཡ་ཨ་ནི་ཕྱུག་པོ་ཆགས་ཡག་ག་ཆགས་ཡོང་གི་ཡོད་རེད། ཨ་ནི་པེ་ཤག་འདི་ཚོ་ང་རང་ཚོ་ལ་ཡ་ཨ་ནི་ཁྲལ་མང་ང་ཉུང་ང་ཆགས་ཡ་དང་། ཁ་ལག་ལ་ཟས་སོང་ཉུང་ང་ཆགས་ཡ་དང་། ག་རེ་ཡིན་ན་འགྲོ་སོང་བདེ་བོ། མི་ཚང་མ་ཕྱུག་པོ་པེ་ཤག་ལ་དཀའ་ངལ་མེད་རྒྱུ་ཆགས་ཡ་དེ་དེའི་སྒང་ལ་ཆགས་སོང་ན་ཆགས་ཡོད་རེད། པེ་ཤག་འདི་དེ་ནས་མར་རྡིབ་སོང་ན་ང་ཚོ་གི་འགྲོ་སོང་བཏང་དགོས་ཡ་ཆགས་སོང་། ད་ལྟ་གནས་སྐབས་འདི་ལ་ཡ་ཨ་རི་གི་པེ་ཤག་འདི་ནས་ནི་མར་ཟག་གི་ཡོད་རེད་ད། ད་ཁ་སང་ག་རེ་བྱས་རེད། ཨ་རི་རི་ཛར་བེང་གི་ཨ་ནི་དཔོན་པོ་འདི་གིས་ད་རི་ཛར་བེང་འདི་དང་གཞུང་ཨ་རི་གཞུང་ཌོ་ནལ་ཊམ་གཉིས་ཁོང་ཚོ་གི་རི་ཛར་བེང་འདི་ཨིན་ཌི་པེན་ཌེན་ཊི་བོ་ཌི་ཆགས་བསྡད་རེད། ཨ་རི་གི་ཁ་སང་ཌོ་ནལ་ཊམ་གྱིས་ཁོ་ལ་ཕུད་ཀྱི་ཡིན་ལབ་རེད་ད། ག་རེ་བྱས་ནས་ལབ་རེད་ལབ་ན། ཁོས་གི་ག་རེ་ལབ་རེད། བོ་སི་དེ་གིས་ཕེ་ཌ་རལ་རི་ཛར་གི་ག་རེ་ལབ་རེད། ཨོ་ད་ང་ཚོ་པེ་ཤག་མར་ཟག་ཡོང་དུས་སྒང་ལ་ཨིན་ཊ་རེ་སི་ཊི་སྤར་དགོས་འདུག་ད་འགྲོ་སྟངས་རོ། ཁྲིམས་ཀྱི་འགྲོ་སྟངས། ཁོ་ལུང་པ་གི་པེ་ཤག་གི་འགྲོ་སྟངས། ཁྲིམས་དཔང་དུ་མ་བྱེད་ཨ་ཟེར། ད་དེ་ལག་པ་འཆང་མ་མར་བཅག་ལབ་རེད། ཨིན་ཊ་རེ་སི་ཊི། གང་ཟེར་ཌོ་ནལ་ཊམ་མགོ་སྒང་ལ་རྒྱུག་པ་རག་ཡོད་རེད་མི་མང་གི། ད་ད་ལྟ་པེ་ཤག་ཕར་ཞུ་བྱས་ན་ད་རྙོག་དྲ་ཆེན་པོ་ཆགས་ཀྱི་རེད་བ། ད་ལྟ་པེ་ཤག་ཏིས་མ་གཏོགས་ཕར་ཡོད་མ་རེད། ད་ལྟའི་གནས་སྐབས་དེ་ལ་ཡ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་ད། གང་ཡིན་ཟེར་ན་ཚོང་པོ་སི་བྱེད་ཡོང་དུས་སྒང་ལ་མང་པོ་ཅིག་ལ་ཡ་ཅ་ལག་ཞེ་དྲག་མེད་དུས་སྒང་ལ་དཀའ་ངལ་ཆགས་འདུག་ཁོང་ཚོ་གིས་སྤར་ཡོང་གི་ཡོད་རེད་བ། ད་ཚོང་འབྲེལ་ཚོང་པ་བྱེད་མཁན་དེ་ཚོ་ཆ་ང་ཆུང་མཁན་དེ་ཚོ་ཡིན་ནའི་ཏེས་ཏེས་སྤར་ཡོང་གི་ཡོད་རེད་བ། གང་ཡིན་ཟེར་ན་ཅ་ལག་རག་གི་ཡོད་མ་རེད། བྱེད་དུས་སྒང་ལ་ད་དེ་དཀའ་ངལ་ཅིག་ཡོང་དུས་སྒང་ལ་ད་དུང་འདི་མར་ཨིན་ཊ་རེ་སི་ཊི་སྤར་བ་ཡིན་ན། ཨིན་ཊ་རེ་སི་ཊི་དགོངས་དག་ཨིན་ཊ་རེ་སི་ཊི་སྤར་བ་ཡིན་ན། ང་ཚོ་པོ་ཀེ་ཊི་ནས་པེ་ཤག་ཁང་པའི་གི་མོར་གེཇ་ལ་བརྒྱ་ཆ་སྒོར་མོ་100་སྤྲད་ཀྱི་ཡོད་ན་120་ཆགས་འགྲོ་རེད། ད་མི་མང་ཚང་མ་ལ་དོ་ཕོག་སྤྲད་དགོས་རེད། ད་ནང་ད་ཟ་ཡ་འཐུང་ཡ་ཚང་མ་སྒོར་མོ་1་སྤྲད་ཀྱི་ཡོད་ན་སྒོར་མོ་1་དེ་པེ་ཤ་20་ཆགས་ཀྱི་རེད། རེད་བ། མོ་ཊ་གཅིག་ལ་ཁྲི་1་ཡིན་ན་ཁྲི་1་དང་200། 2000་ཆགས་འགྲོ་གི་རེད། རེད་བ། བྱས་ཙང་ཌོ་ནལ་ཊམ་གྱིས་སྐྲག་དགོས་ཡོད་ལབ་ཀྱི་རེད་ད། ག་རེ་ལབ་ཀྱི་ཡོད་ལབ་ཀྱི་རེད་ད་ཁོས་གི། ཁྱོད་རང་ཕུད་ཀྱི་ཡིན་ལབ་ཀྱི་རེད། You gonna be fired ལབ་ཀྱི་རེད་ད། ཁྱོད་མ་ཉན་ན། ཁོ་ལ། འོ་བྱེད་ཤོག་ལབ་ཀྱི་རེད། ང་ཕུད་ཐུབ་ཀྱི་མ་རེད་ལབ་ཀྱི་རེད། ད་ཁོ་སུ་རེད་ལབ་ན། ཇེ་ར་མི་སུ་རེད་ལབ་ན། ཨ་ནི་ཁོང་ཉི་མ་ཌོ་ནལ་ཊམ་གྱི་ཕེ་ཌ་རལ་རི་ཛརབ་ཀྱི་བོ་སི་བསྐོས་མཁན་དེ་རེད། འདི་གི་རྗེས་ལ་སྤྱི་བཏང་གི་ལོ་བཞི་བཞི་ནས་མར་འགྱུར་བ་ཐེབས་ཡོད་རེད། འདི་རྗེས་ལ་ཇོ་བྷའི་ཌེན་གྱིས་ཁོ་རང་འཇགས་བསྐོས་རེད་ཡ། མི་འདི་ག་ཙམ་གྱི་ཡག་པོ་དང་བརྟན་པོ་ཡོད་ཀྱི་རྒྱུ་རྐྱེན་ལ་བརྟེན་ནས་ཁོ་རང་འཇགས་བསྐོས་རེད། བྱས་ཙང་ཁོ་ད་ལྟ་བསྡད་ཡོད་རེད། ད་ཁོ་ཕུད་ཀྱི་ཡིན་ལབ་དུས་ཕུད་ཆོག་ཡ་ཡོད་མ་རེད། ད་ཁྲིམས་ཀྱི་ཐོག་ནས་ཡིན་ན་ཁོ་ཕུད་ཀྱི་ཡིན་ལབ་ཀྱི་རེད། ད་འདི་ག་རེ་བྱེད་ཀྱི་ཡིན་ན་བྱེད་ཤོག་ཟེར་བ་ཁོས་ཀྱི། འོ་འདི་འདྲས་ཀྱི་གནས་སྟངས་ཆགས་བསྡད་པ་རེད། ད་ང་རང་ཚོ་གི་ལུང་པ་སོ་སོ་སོ་བེང་ཅིག་ཡོད་རེད་བ། དེ་མར་རྡིབ་མ་རྡིབ་སྐད་ཆ་རེད། ད་ལྟ་རྒྱ་ནག་གཞུང་གིས་ད་ག་རང་རེད། མར་རྡིབ་ནས་ད་ཁོང་ཚོ་གི་འགྲོ་སོང་འདི་ཡ་དེ་ལ་ཀ་བར་བྱེད་དགོས་རེད་བ། ད་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་རྒྱ་ནག་ལ་དོ་ཕོག་ཆེན་པོ་ཅིག་འགྲོ་མ་འགྲོ་ཐེ་ཚོམ་ཡོད་མ་རེད། ད་ག་ནང་ད་དེ་རེད། ད་འདི་གཅིག་ག་རེ་སླེབས་ཀྱི་རེད་ལབ་ན། ག་ལེ་ག་ལེ་རྒྱ་ནག་ནང་གི་བཟོ་གྲྭ་ཚང་མ་ད་བརྟན་པོ་མེད་པ་ཅིག་བྱས། དེ་ནས་ཡར་ལུང་པ་གཞན་པ་ལ་མུབ་བྱེད་ཡས་དེ། མར་ལུང་པ་གཞན་པ་ལ་སྤོ་ཡས་དེ་ད་ངེས་གཏན་ཅིག་ག་ལ་གང་འཚམ་ཆགས་རེད། རྒྱ་ནག་གི་ཉམས་ཆག་འགྲོ་ཡས་དེ་ག་ལ་གང་འཚམ་ཅིག་སླེབས་རེད། རེད་བ། ཡིན་ན་ང་ཚོ་ལ་ཡག་ཡོང་གི་རེད་ཟེར་ན་འགུལ་སྐྱོད་ཟུར་བཅད་སླེབས་ཡོད་མ་རེད། ད་ང་ཚོའི་གི་གནས་སྟངས་ཛ་དྲག་དེ་ག་རེ་རེད། ད་ལྟའི་གནས་སྟངས་དེ་ལ་རེད་བ། ག་རེ་རེད་ལབ་ན། ང་ཚོའི་གི་སྐད་ཡིག་རིག་གཞུང་མི་རིགས་རྩ་མེད་བཏང་ཡས་ཀྱི་འཆར་གཞི་དེ་ལོ་བཅུ་ཕྲག་ནས་ཆགས་བསྡད་ཡོད་རེད། ད་ལྟ་འགོ་བཙུགས་ནས་རེད་བ། མི་རིགས་མི་ཐོག་གཅིག་འགྲོ་བཞིན་པ་རེད། ད་ལྟ་རེད་བ། མི་ཐོག་གཅིག་དང་གཉིས་ཀྱི་བར་དུ་འགྲོ་བཞིན་པ་རེད། ད་འདི་ང་ཚོའི་གི་ཐབས་ལམ་ཐབས་ཇུས་ཅིག་མེད་པ་ཡིན་ན་ང་ཚོའི་གི་མི་རིགས་བརླག་གི་ཡོད་རེད། 2049བར་དུ་ལ་ང་ཚོ་ད་ལྟ་2025རེད་བ། 2049བར་དུ་ལ་མཁས་དབང་མང་པོ་ཅིག་ག་རེ་བཤད་ཡོད་ལབ་ན། ང་ཚོ་མི་རིགས་བརླག་གི་ཡོད་རེད། བོད་ཀྱི་ནང་ལ་ཚང་མ་རྒྱ་རིགས་ཆགས་ནས། ང་ཚོ་གྲངས་ཉུང་མི་རིགས་འདི་འདི་གི་ནང་ལ་འདི་རེད། ད་ག་འདྲ་འདི་བྱས་པ་འདྲ་བོ་རེད། ད་ག་འདྲ་མི་རྒྱ་ནག་དང་ཨ་ནི་རྒྱ་མི་རིགས་དང་བོད་མི་རིགས། བོད་མི་རིགས་མཐོང་ཡ་ཡོད་མ་རེད། ཁོང་ཚོ་མང་དྲགས་ནས། འོ་འདི་འདྲའི་གི་གནས་སྟངས་འདི་2049བར་དུ་བརླག་གི་རེད་ཟེར་གྱི་ཡོད་རེད་ད། ད་ཁྱེད་ཚོ་ང་རང་ཚོ་ནང་རུས་འདི་ཚོ་རེད་བ། དབུ་མ་དང་རང་བཙན་བར་དུ་རྩོད་རྒྱབ། བོད་གཞུང་ནས་ཡ་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་70%བྱས་ཏེ་ཚབ་ནང་ཁུལ་ལ་ཡ་གནས་སྟངས་ཀྱི་རྙོག་དྲ་རྐྱང་རྐྱང་ལ་སྒྲིལ་བྱེད་བསྡད་དགོས་རེད་ད། ད་ལྟ་བརླག་མ་ག་ནས་བསྡད་དེ་ནང་ཁུལ་ཁོ་ན་ལ་རེད་ད། ཨ་ནི་སྤྱི་འཐུས་ལྷན་ཁང་ཕ་གི་ཡིན་ན་གི་ཕྱོགས་པ་གཉིས་ཆགས་བསྡད་ཡོད་རེད། གཅིག་ལ་ལ་ས་ཡོད་མ་རེད། གཉིས་ཀ་ནས་ཆགས་བསྡད་ཡོད་རེད་ད། ཕྱོགས་པ་གཉིས་ཆགས་བསྡད་ཡོད་རེད། ཨ་ནི་ལྟར་གི་ཡོད་རེད་ད། ཨ་ནི་མི་ཁ་བདེ་བོ་ཁ་ཤས་ཅིག་མི་མང་དཀྱུས་མ་དེ་ཚོ་རྒན་གོག་དེ་ཚོ་མགོ་སྐོར་བཏང་། ང་ཚོ་ང་རང་ཚོ་མེད་པ་བཟོ་གི་ཡོད་རེད། རེད་བ། འཐབ་རྩོད་ལ་གོ་ཡ་ཡོད་མ་རེད་ད། འཛམ་བུ་གླིང་གི་ནང་ལ། ད་ད་ལྟའི་དུས་ཚོད་ལ་རེད་བ། ང་རང་ཚོ་གི་བོད་གཞུང་ནས་ཨ་ནི་སི་ཊ་རེ་ཊི་ཇི་ཀོ་མི་ཊི་ག་རེ་ནས་ཅིག་བཙུགས་ཡོད་རེད་ཟེར་གི་འདུག་བ། མང་པོ་ཅིག་ཡོད་རེད་ཟེར་གི་འདུག་བ། ལས་བྱེད་གསར་པ་བཙུགས་འདུག་བ། ག་རེ་རེད། འོ་འདི་དོན་དག་གཙོ་བོ་འདི་ག་རེ་ལབ་ན། རྒྱ་ནག་དང་བོད་པའི་གི་སྲིད་ཇུས་གང་ཐོག་ལ་ཉམས་ཞིབ་དང་ཨ་ནི་འདི་སྒང་ལ་འཐབ་རྩོད་བྱེད་མཁན་དཀའ་ལས་རྒྱག་མཁན་ཅིག་བཙུགས་ཡོད་རེད། ད་འདི་ཚོ་གི་ད་ལྟའི་གི་གནས་སྟངས་འདི་ལ་ཡ་རྒྱ་ནག་ལ་ཡ་ཙག་སྒྲ་སྤར་ཡ་དཔེ་མང་པོ་འདུག་བ། རྒྱ་ནག་ལ་འཛམ་བུ་གླིང་གི་ནང་ལ་ག་རེ་བྱེད་ཡ་འདུག་རེད་བ། དཔེ་མང་པོ་བྱེད་ཡ་འདུག་ད་འདི་ང་རིང་པོ་ཞུ་ཆགས་ཡ་རེད་རེད་བ། ད་རིང་འདི་ལས་གནས་སྟངས་འདི་ད་ངས་ཀྱི་འདི་གཞུག་མ་ལོགས་སུ་བཤད་ཀྱི་ཡིན་རེད་བ། འདི་ད་གནས་སྐབས་བཞག་ཞུ་རེད་བ། ང་རང་ཚོ་འཐབ་རྩོད་སྒང་ལ་ད་ང་རང་ཚོ་འཐབ་རྩོད་འདི་སེམས་འཚབ་ཡོད་རེད་བ། འདི་བཞིན་བཤད་ཡོད་རེད་བ། ཨོ་ཁེ། མཐའ་མ་འདི་ཁ་སང་ད་འཛམ་བུ་གླིང་ནང་ལ་གཅིག་ང་ཚོ་བྷི་རེན་ཌེཌ་རེད་བ། གུ་ཅི། ཨར་མ་ནི། བྷ་ལན་ཤི་ཡ། ད་དེ་ནས་ལུ་བུ་ཊོན། ཨོ་ཤ་ནེལ། ད་you name it རེད་བ། ད་དཔེ་ཁོ་རང་བྷི་རེན་ཌ་ནེམ་མང་པོ་ཅིག་འདུག་བ། ཅ་ལག་སྐད་གྲགས་ཆེན་པོ་མིང་ཆེན་དེ་ཚོ། དེ་ཚོ་རིགས་ཚང་མ་རྒྱ་ནག་ནས་90%རྒྱ་ནག་ནས་བཟོས་འདུག་བ། ད་ཧེ་བག་ག་འདྲ་ཁྱད་པར་འགྲོ་འདུག་རེད་བ། ད་རྒྱ་ནག་གིས་ཁ་སང་ཕྱིས་སུ་འཛམ་བུ་གླིང་ནང་ལ་ཊིག་ཊོག་གི་ནང་ལ་འདི་བཏོན་ཡོང་དུས་སྒང་ལ་འགྱུར་བ་ག་རེ་ཐེབས་འདུག་ལབ་ན། མི་མང་མང་པོ་ཅིག་གིས་ད་ཧང་སང་ནས་སྒོར་མོ་1000་གི་ཅ་ལག་རེད་བ། ཁྲི་གཉིས་གསུམ་ལ་བཙོང་གི་ཡོད་རེད། མིང་བཟོས་ནས། བཟོས་ས་བོ་ཕ་གི་རེད། 1000་གི་གོང་ཚད་དེ་ཁྲི་གསུམ་བཞི་བཙོང་གི་ཡོད་རེད་བ། དེ་ཕ་གི་ནས་བཟོ་གི་ཡོད་བ་དེ་ཁོང་ཚོ་གིས་ད་རྒྱ་ནག་གི་མཛོད་བཏོན་རེད་ད། འདི་ཌོ་ནལ་ཊམ་གྱི་བར་དུ་ལ་ད་བྱུང་རེད། ད་མི་མང་གིས་ག་རེ་བྱེད་ཀྱི་འདུག་ད་ལྟ་trending videos ནང་ལ་ཚོང་པ་ཆེན་པོ་དེ་ཚོས་ཀྱིས་ཨ་ནི་དཔེར་ན་ཅ་ལག་རྫིག་པོ་ཉོས་བསྡད་མཁན་ཅིག་ཡོད་རེད་བ། དགའ་ཉེ་དེ་ཚོ་ཚང་མ་ད་རྒྱ་ནག་ལ་འགྲོ་ནས་ཉོས། ག་ཚད་དགོས་དགོས་ཉོས། ཨ་ནི་མར་ཡོང་གི་ཡོད་རེད། ས་དང་གནམ་ཁྱད་པར་འགྲོ་ཚར། གོང་ད་ག་རང་སྔོན་མ་ཁྲི་གསུམ་སྤྲད་རྒྱུ་དེ་སྒོར་མོ་1000་ལ་རག་ན་ས་དང་གནམ་ཁྱད་པར་འགྲོ་ཚར། རྒྱ་ནག་གི་འདིའི་སྒང་ལ་visa free ག་ཚད་རེད། ཉི་མ་ག་ཚད་རེད་ཚད་ཞིག་འདུག་འདིའི་བར་དུ་ཁྱོད་རང་སུ་གང་གིས་སྐད་ཆ་དྲི་གི་མི་འདུག་ཡོང་འཛུལ་ཡ་ནང་ལོགས་ཅ་ལག་ཉོས་འགྲོ་མར་འགྲོ་སུ་གཅིག་གིས་ཇུས་གཏོགས་ཁོ་རང་བྱེད་ཀྱི་མི་འདུག་རྒྱ་ནག་གི་ད་སྲིད་ཇུས་འདི་འདྲ་རེད་ད། རོ། ཚོང་གི་ཐོག་ལ། ད་གང་ལྟར་རྣམ་པ་ཚོ་ད་ལྟ་trade war ལབ་ཡ་དེ་སྒོ་ཁྲལ་གྱི་དམག་ཟེར་དེ་སྐོར་ལ་རོབ་ཙམ་མཁྱེན་སོང་ཨ། ད་དེ་ནས་ག་ལེ་ག་ལེ་ངེད་ཀྱི་དུས་ཚོད་རག་སོང་ན་རྣམ་པ་ཚོ་ལ་ཡང་ཡང་བསྐྱར་འདི་གི་བརྒྱུད་ནས་ཡ། trade war གི་བརྒྱུད་ནས་ཡ་ཨ་ནི་ཚོང་འབྲེལ་གྱི་ནང་ལོགས་ནས་ཡ་ད་འགྲོ་སྟངས་ཁ་ཤས་ཅིག་ཡོད་རེད། ཡང་པེ་ཤག་གི་རྩེད་མོ་རྩེ་སྟངས། stock market འདི་འདྲའི་སྒང་ལ་རྩེད་མོ་རྩེ་སྟངས་འདི་འདྲའི་སྒང་ལ་ག་ལེ་ག་ལེ་ངེད་ཀྱི་དུས་ཚོད་རག་ན་ཞུ་གི་ཡིན་རེད་བ། ད་ད་རིང་འདི་དཔེ་རིང་པོ་ཆགས་སོང་རེད་བ། ཚང་མ་ཡག་པོ་བྱས་ནས་ཉན་རོགས་བྱེད་རེད་བ། ཚིག་ལ་མ་ལྟ་དོན་ལ་ལྟ་རོགས་བྱེད་རེད་བ། ཁ་ཤས་ཀྱིས་རེད་བ་ཆ་ཚང་མ་ལྟ། ཁ་ཤས་ཤིག་ལྟ་ནས་ཨ་ནི་ལམ་སང་དྲི་བ་བཏང་ཡོང་དུས་ལན་ཡོད་རེད་འདི་ནང་ལ། འོ་འདི་འདྲས་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་བ། འོ་འདི་ནས་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།